ཡ། བོད་རྒྱལ་ལོ་ནས་ང་བཞུགས་པའི་དྲ་གྲོགས་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྔ་དགོང་དུས་གསུམ་བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་སྐྱབས་མགོན་རིན་པོ་ཆེ་ཐད་གཏོང་ནང་ལ་ཕེབས་དགོས་མི་འདུག་ཚོ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་བ། ཨོ། སེམས་ཁྲལ་བྱེད་ཀྱི་མ་རེད། སྐུ་གཟུགས་བདེ་པོ་ཡིན་ས་རེད། དེ་ནས་ཨོ་ལིམ་པིག་དེ་རྒྱ་མི་གི་ད་ལྟ་དགུན་ཁ་གི་ད་ལྟ་ལུས་རྩལ་འགྲན་ཚོགས་ཆེན་པོ་ཅིག་ཡོད་ར། ཨོ་ལིམ་པིག་ཟེར་མ་རེད། དེ་མ་ཚར་བར་དུ་དྲ་རྒྱ་ནང་ནས་མར་གསུང་ཆོས་གནང་ཡ་དེ་ཚོ་མཚམས་བཞག་ཡིན་ས་རེད། ག་རེ་ཟེར་ན། དེའི་སྐབས་ལ་ཡང་དྲ་རྒྱ་ནང་གསུང་ཆོས་མང་པོ་ཅིག་གནང་ཅིག་དྲི་བ་དྲིས་ལན་མང་པོ་ཅིག་བྱས་ན་དེ་ཚོ་སྐོར་ལ་མང་པོ་ཅིག་དྲི་བ་བསྐུར་ཡོང་གི་རེད་བ། ཨ་ནི་ཅིག་མ་གསུང་རང་གསུང་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་གི་བྱས་ན། ཟླ་བ་གཅིག་གི་རིང་ག་ལ་ཡ། རྒྱ་ནག་གི་ཨོ་ལིམ་པིག་དེ་མ་ཚར་བར་དུ་ནི་གསུང་ཆོས་ཡོད་ས་མ་རེད། དེ་གཞུག་གུ་ལ་ནི་མ་གནང་ཡ་ཡིན་ས་རེད། སེམས་ཁྲལ་བྱེད་དགོས་ཡོད་ས་མ་རེད། ཨ་ནི་དེ་རིང་སུ་ཞུ་ཡ་ཡིན་ད་རྣམ་པ་ལྷན་རྒྱས་ཚོ། དེ་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ་ཡོད་རེད། ད་དྲི་བ་བསྐུར་མཁན་གཅིག་གིས་དྲི་བ་བསྐུར་ན་རྒྱ་ནག་ལ་དམངས་གཙོ་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་བོ་དང་འགྲོ་བ་མིའི་ཐོབ་ཐང་ཡོད་རེད་ཡོད་མ་རེད་ཟེར། དྲི་བ་བསྐུར་བ་ཡིན་ན། ད་ཡོད་མ་རེད་ཟེར་ལན་ཅིག་རྒྱབ་དགོས་ཀྱི་རེད་བ། དེ་ལན་དེ་བརྒྱབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རི་བོ་རྩེ་ལྔ་ཕེབས་ཡས་ལ་བཀག་སྡོམ་ཆགས་འགྲོ་གི་རེད། ཨ་ནི་རྒྱ་བོད་གྲོས་མོལ་བྱེད་ཡས་ལ་བཀག་སྡོམ་ཆགས་འགྲོ་གི་རེད། དེ་གི་བྱས་ན་ད་ལྟ་གནས་སྐབས་རིང་ག་བོད་གཞུང་གི་ངོས་ནས་ག་སྲིད་སྐྱོང་གི་ངོས་ནས་ག་གསུང་གི་ཡོད་ས་མ་རེད། ཡིག་ཚང་གི་བརྒྱུད་ནས་ཁྱེད་དྲ་རྒྱ་དེ་ཚོ་ཕར་སྒོ་བརྒྱབ་ཀྱི་གནས་སྐབས་རིང་ག་ཅིག་ལ་འོ་དེ་རིང་ཅིག་བཞུགས་བྱས་པ་ཡིན་ན་ཨ་ནི་ཁོ་རྩོད་རྒྱུ་གཏམ་གྱི་ཆ་ཡོད་མ་རེད་བ། འོ་དེ་འདྲ་ཡིན་ས་རེད། ལྷོད་ལྷོད་ཅིག་བཞུགས་དང་ཁྱོད་ཚོ་སེམས་ཁྲལ་དགོས་ས་མ་རེད། དྲི་བ་བསྐུར་གི་རེད། དྲ་རྒྱ་ནང་ལ་དྲ་ལམ་ནང་འདྲ་མི་འདྲ་དྲི་བ་བསྐུར་གི་འདུག་སློབ་ཕྲུག་དེ་ཚོ་གི་ད་ལྟ་ན་ཚ་དང་དེ་ཚོ་གི་སྐོར་ལ་ནི་ཕན་ཐོགས་སེམས་པ་སྐྱིད་ཡས་སྐོར་ལ་ག་འདྲ་བྱེད་གི་རེད། འཛམ་བུ་གླིང་ལ་ཞི་བདེ་ཡོང་ཡས་ལ་ག་འདྲ་བྱེད་དགོས་རེད། བསྐུར་གི་འདུག་ད་དྲི་བ་འདྲ་མི་འདྲ་བསྐུར་གི་རེད་བ། ཨ་ནི་རྒྱ་ནག་ལ་ད་ལྟ་དེ་སྐོར་ལ་དྲི་བ་100%ཐམ་པ་བསྐུར་གི་རེད། ད་ལྟ་ལན་རྒྱག་གི་མ་རེད། ཟླ་བ་གཅིག་གི་གཞུག་ལ་སྐུ་མདུན་ཏག་ཏག་དྲ་རྒྱ་ནང་ལ་ཕེབས་ཡོང་གི་རེད། ཁྱོད་ཚོ་སེམས་ཁྲལ་ཁྱོན་ནས་མ་བྱེད། དེ་ཕེབས་མ་སོང་ན་དེ་ནས་ངས་མི་ཁྲི་བཙན་པོ་གིས་ཉི་མ་གཅིག་ཚིག་གཅིག་བཤད་མི་ཡོང་། ང་ནི་ད་རེས་སྐབས་ལ་ག་གེ་བཤད་གི་མ་རེད། རྒྱ་ཟླ་དྲུག་པ་བདུན་པ་ནང་ལ་རི་བོ་རྩེ་ལྔ་ལ་ཕེབས་ཐུབ་ཡས་ཀྱི་རེ་བ་ཡོད་རེད། ད་ང་ཚོ་ཚང་མ་གིས་སྨོན་ལམ་ཡག་པོ་རྒྱབ།